གཙང་གསུམ་ལྷན་དུ་འབབ་ཁུལ་ཤར་ཕྱོགས་ཀྱི་པད་མ་གངས་རི་ནི་འབྲི་ཆུ་དང་ཟླ་ཆུའི་ཆུ་མཚམས་ཡིན། གནས་འདི་ཡི་ནགས་ཚལ་ནང་དུ་གློ་ལྡན་སྲོག་ཆགས་རིགས་ཤིག་ཡོད་ལ། དེ་ནི་ཡུན་ནན་གྱི་སྤྲེལ་རྒོད་སྤུ་སེར་རེད། ཁོང་ཚོ་ལ་མི་ཡི་རིགས་དང་ཆེས་འདྲ་བའི་ངོ་གདོང་ཞིག་ཡོད། མཐོ་སྒང་ན་ཆུ་བཞུར་ཆགས་པའི་ཁྲུང་ཁྲུང་སྐེ་ནག་ལྟ་བུར་མཚོན་ན། འཛམ་གླིང་ཐོག་མཐོ་སྒང་ཁོ་ན་ལ་ཡོད་པའི་སྲོག་ཆགས་རྩ་ཆེན་གྱི་གྲས་སུ་བཞག་ཡོད། བོད་པ་ཚོས་ལྷ་བྱ་ཁྲུང་ཁྲུང་དཀར་མོ་ཞེས་འབོད་ཀྱི་ཡོད། འཕྲེད་རྒྱུད་རི་རྒྱུད་ཀྱི་དཀྱིལ་དུ་གནས་པའི་ཆ་འཕྲིན་རྫོང་ཉི་སྟོད་གྲོང་རོང་དུ་ཚྭ་ཆུ་ཉལ་ཡོད། ཚྭ་ཆུ་ནི་ཉི་སྟོད་གངས་རིའི་འདབས་ཀྱི་བྲག་ཁུང་ནས་འབབ་བཞིན་ཡོད་ལ། ཆུ་ནང་གི་ཉ་དེ་གང་ནས་ཡོང་བ་ཤེས་ཀྱི་མེད། སྔོན་ཆད་ཉི་སྟོད་གངས་རིའི་ཐོག་དགོན་པ་ཞིག་ཡོད་ལ། ལྷ་མཆོད་ཀྱི་དུས་ཚོད་ཚེས་དུས་དགོན་པའི་གྲྭ་པ་ཚོས་ཆུ་མགོའི་འགྲམ་ནས་དུང་དཀར་འབུད་ཚེ། བྲག་ཁུང་ནང་གི་ཉ་ཚོས་དུང་སྒྲ་ཐོས་པ་ན་ཕྱི་ལ་ཡོང་བཞིན་ཡོད་པས། གྲྭ་པ་ཚོས་མཚར་སྣང་ཤར་ཏེ། དེ་ནས་བཟུང་ཉ་དེ་དག་གསོ་བའི་སྲོལ་རྒྱུན་དེ་ད་ལྟ་བར་རྒྱུན་སྲིང་བྱས་ཡོད་ཅིང་། ལོ་ངོ་སྟོང་གི་ལོ་རྒྱུས་ཡོད། མཚོ་འཕགས་ཆེས་མཐོ་ས་ན་འཚོ་བའི་འོ་འཐུང་སྲོག་ཆགས་རིགས་ཤིག་ཡིན། མཐོ་སྒང་གི་ནོར་བུ་རེད། ལོ་ས་ཡ་གསུམ་ལྷག་ཙམ་གྱི་སྔོན་དུ། གདོད་མའི་ནོར་ནག་དེ་ཡོ་རོབ་གླིང་དང་ཨེ་ཤེ་ཡའི་སྐམ་ས་ཆེན་པོའི་བྱང་ཤར་ཕྱོགས་སུ་ཡོད་ཅིང་། དེ་རྗེས་སུ་མདོ་དབུས་མཐོ་སྒང་ཡར་འཕགས་པ་དེས་ས་དབྱིབས་དང་གནམ་གཤིས་ལ་འགྱུར་ལྡོག་བྱུང་བ་དང་། ནོར་ནག་གི་མེས་པོ་ཚོ་རིམ་གྱིས་གནས་འདི་རུ་སྤོས་ཡོང་ནས། འཛམ་གླིང་ཡོངས་རྩེ་འདིའི་ཆེས་སྔ་མའི་བདག་པོའི་གྲས་སུ་གྱུར་པ་རེད་ཅེས་ངོས་འཛིན་བྱེད་བཞིན་འདུག།